ཚུལ་ཁྲིམས་སྤྱོད་པ་དྲི་མེད་ཡོངས་དག་པ། རྟག་ཏུ་མ་ཉམས་རྒྱུན་མི་གཅོད་པར་ཤོག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་ད་ཕྲུ་གུ་འཛིན་གྲྭ་ཚར་འགྲོ་རེད་ད། ཚར་མེད། ལོ་མ་ཚོགས་པ་ཚོ་ད་ཕྲུ་གུ་ཚོ་འཛིན་གྲྭ་ཚར་འགྲོ་འདུག། འཛིན་གྲྭ་ཆུ་དང་པོ་ལ་ཚར་གི་འདུག་ར། སོ་ཕྲུ་གུ་འཛིན་གྲྭ་ཚར་ནས་ངའི་ཕར་ལེན་ག་འགྲོ་ཡ་ཡིན། ཨ་ནི་འདི་རྗེས་ལ་ཡང་སྙིང་རྗེ་ཁོ་ཚོ་གཉིས་ལ་ཡང་གཅིག་ལ་ཁྲིད་དགོས་ཡ། ཨ་ནི་ད་དེ་ད་རེས་ཚོགས་པ་ལ་དགོངས་པ་ཞུ་ཡ་དེ་ཅི་ན། སོ་ཁོ་ཚོ་གཉིས་ད་ལྟ་འཛིན་གྲྭ་འདིར་བཞག་སོ། ད་རིང་པོ་མི་ཟ་ཡ་མེད་ལ་ཁ་ར་ཁྱེར་སོང་། འགྲོ་རེ་སོང་། དེ་ལ་བུག་སི་བྱས་ནས་སི་ཊོར་བྱས། ཚོད་ད་ང་ཚོ་ད་མ་ཐོན་པས་འབའ། ད་རིང་པོ་འདུག་ཨ། དམའ་བོ་དམའ་བོ་མཐོང་ག། གནམ་ལ་གཅིག་ཏུ་ས་དྲི་བ་དྲིས། ཡང་འདི་འདྲ་བྱས་ན་ད་ལན། སུ་མིང་འགྲོ་ཡ་རེད། ཚོགས་ཁང་ལ་དགོངས་པ་ཞུ་ཡ་ད། སེ། ད་ང་ཚོ་དགའ་ལྡན་ཆོས་ལྡན་གླིང་ལ་ཕྲུ་གུ་ཚོ་འཛིན་གྲྭ་ཚོགས་འདི་ཅི་ལ་ང་རང་འདི་སྒྲོལ་མ་འབུམ་ཐེར་བསྡད་ར་སོང་ཨ། དཔེ་དགའ་པོ་བྱུང་ར། བྱིན་རླབས་ཆེན་པོ་བྱུང་སོང་ར། འདི་ནི་མ་ཕྲུ་གུ་གཉིས་སྙིང་རྗེ་འདི་སུ་མིང་གི་ཁྲིད་ཡས་ཀྱི་འདི་པི་ལན་བྱས་ར། ཁོ་ཚོ་གཉིས་སུ་མིང་ཁྲིད་པ། ཨ་ནི་ཁོ་ཚོ་གཉིས་སུ་མིང་བྱས། ད་རིང་ཁོ་ཚོ་གཉིས་ཀྱི་སུ་མིང་། ཁྱེད་ཚོ་གཉིས་ད་རིང་སུ་མིང་གི་ཊི་ཅར་སུ་རེད། པ་པ་ཨ་མ་ར། ད་རིང་ག་ཅི་ལ་ཅོ་ཅོ། ད་རིང་གི་སུ་མིང་ཊི་ཅར་སུ་རེད་ཅོ་ཅོ་ག་ཅི། Baba and Mama. པ་པ་ཨ་མ་ར། And also, if you watched our Minecraft movie video. མཱིན་ཀི་རེཕ་ག་ཅི་ཁ་སང་ར་སོ་ཨ་དེ་ཨོ། ད་ང་ཚོ་ད་སུ་མིང་ཚར་ར། ད་གི་ཁ་ཅི་ལ་ན། འདི་འཛིན་གྲྭ་གི་འདི་བར་སེང་ལ་སི་ནེག་འགྲོ་ས་ར། འདི་གཉིས་ལ་སུ་མིང་འགྲོ་ཤ་ཡིན་པ་ནི་གྲོགས་པོ་ཡ་ཡག་ཏོག་ར། ད་ང་ཚོ་ཁ་ལག་ཟ་འགྲོ་ཡ་ཡིན། ཁ་ལག་ཟ། དང་པོ་ང་ལ་མ་ར་མ་ར་གྲོད་ཁོག་ལྟོགས་འདུག་ལ། སྣུམ་ལོས་རེད། ད་དང་པོ་ཉིད་སྣུམ་ཅིག་བླུགས་ར། ཡ། ད་ལོས་རེད་ད། ད་ཞ་མ་ཟ་ལ་ལ་ཞ་མ་ཟ་ལ། རྒྱུག་ཤ་ཁྱི་མེད་བ་ད་གི། Oh my god འདི་ད་ཡ་ལག་པ་གི་ནི་ཐེ་ལེ་སྙིང་རང་སྐམ་ས། ལག་པ་གི་ཐེ་ལེ་སྙིང་རང་ཡོད་དྲན་མ་ཡིན་ཅིག་ནི་རྒྱུག་ཤ་ཁྱི་ཡོད་མ་ར་ཤི་ད་པུ་ར་འཛིང་ནི་ད་གི། སུ་མིང་འགྲོ་དུས་རྒྱུག་ཤ་ཁྱི་ཡོད་དྲན་པ་བརྗེད་དོ། Alrighty. Popular Jameson ལ་རེད་སོང་ཚོ། Gary? Gary? ཇེ་མི་སན་ལ་འདི་སྐྱིད་པོ་ཡོད་རེད། འདི་ལྟ་ར་འདི། བོད་པ་ཡོད་ར། བོད་པ་ལོ་རྒན་པ་དང་ལོ་གཞོན་གཞོན་དང་འདྲ་བའི་བོད་པ་མཐོང་བསྡད་བྱ་ནི་ག་ལ་བ་ད། སོ་སོ་ག་ལ་བ་ད་པེ། ལོ་ཀལ་འགྲོ་ཡོད་ཨབ་ན་པན་འགྲོ་ཕིལ་བྱེད་བྱ། ཇ་ཀེ་ཊི་ཇ་ཀེ་ཊི་ཇ་ཀེ་ཊི། headed to Laligurah. You are coughing. You really want this water? Okay, yeah. Cold water? This is the house. I put the houses behind them. This is very cold. Wow, so འདི་ག་རེ། This is སེམས་ཅན་ག་རེ་འདི། This is a llama. Really? Can I show you? ཨོ་ཁེ། ལ་མ་འདི་ལ་ཁོང་ཚོའི་མའིན་ཀྲབ་ཀྱི་མིང་འདྲ་ཡོད་རེད། ཁྱོད་ཀྱི་མིང་འདྲ་བཏགས་ཡིན་པས། No, not yet. ཡོད་མ་ར། ཨ་ནི་འདི་ག་རེ། I didn't name him. ཡིན་ནའི་སེམས་ཅན་ག་རེ་འདི། Pig. I mean, Pig རེད། I mean, it's a pink sheep. Pink sheep. ད་ཁྱོད་ཁོང་ཚོ་གཉིས་ལ་མིང་བཏགས་ཡིན་པས་ཅོ་ཅོ། What? མིང་བཏགས་ཡིན་པས། I haven't checked this one yet. ཨོ་ཁེ། ཨ་ནི་མིང་ག་རེ། ཁོའི་མིང་ག་རེ་སྤྲད་ཡིན་ཁྱོད། Actually, I didn't name him. Okay, and do you want to give now? No, not yet. Okay. So whenever you're ready. So ང་ཚོ་དེ་ལ་ལི་གུ་ར་སི་གི་པེ་རི་ཡོ་ལ་ཡོད། བདེ་མཆོག་སའིཌ་ཏིས་ཉི་མ་ལ་བསྡད་ཡིན། གང་ཚེ་ད་ང་ཚོ་སུ་མིང་རྩེ་ཆེ་ར་རླུང་པོ་ཡི་ཏིས་ཏོ། བདེ་མཆོག་ཕྱོགས་ལ་བསྡད་ཡིན་པ། ཨ་ནི་སྐྱབས་གང་ཡིན། But why is your doors open? No, doors are not. ཁོང་ཚོ་གི་འདི་ཨེང་གལ་ཏག་ཏག་བསྡད་ཟེར། འདི་ཀེམ་ར་ཊརན་བྱེད། Yeah. ཨ་རེ། ཅིག་ལ་ཡ་ཌར་ལིང་། ངའི་ཕེ་ཝ་རིཊ་ཌའི་ལོག་ག་རེ་ལབ་དགོས་རེད། ག་རེ་ལབ་དགོས་རེད་ལབ་ནས། Alrighty. དེ་སང་ཁ་ས་དེ་ཐ་ལི་སང་ངན་ཐོས་ལ་སོ། ཨ་ནི་དེ་ལ་ནི། And also have a green of these ones. བསོད་ནམས་ལགས་ཁྱོད་མེ་ནུ་དང་འདི་སེ་ཁ་ལག་ག་རེ་ང་ཡ། ཡེ་ཕྲེན་སི་རེད། སོ་ངེད་ཀྱི་མ་ཊན་ཐ་ལི་ལས་ར། ཕྲུ་གུ་གཉིས་ཀ་ཅིག་ཕ་རའིས། And looks delish. པ་པ་ཁ་ཅིག་ག་རེ་ཐ་ལི་རེད་པ་པ། ཅི་ཀན། ཅི་ཀན་ཐ་ལི། Looks delicious. ཅི་ཀན་ཅི་ཀན། ཁོང་ཚོས་དེ་ལ་ཏི་ཏོ་ར་གི་ཡ་ར་ད་འདི་ཌྲིང་ཅིག་འདུག་ར། I'm gonna try that. Let's see. ཁ་ལག་ད་ར་ཞིམ་པོ་ཞིག Thank you, Daddy. Okay, འདི་ཏི་ཏོ་ར་ཌྲིང་འདི་ལས་ར། Let's see ག་འདྲ་འདུག་ལ་ནི་འདི། ཁ་ས་ཤི་བ་ཡིན། ལྟ་བ་འདི་ག་འདྲ་འདུག་ལ་ར་འདི། འདི་ག་ས། It's a drink. ཏི་ཏོ་ར་གི་ཌྲིང་ས་ར། འདི་སའིཌ་ཚང་མ་ལ་ཡོད། ཏི་ཏོ་ར་རེད། So I'm gonna give it a try. སྤུང་གི་ར། སྤུང་གི་ཊེསི་ལེགས་འདུག་ཨ་ནི། ཅི་ནི་སྤུང་། ཅི་ནི་སྤུང་གི་ཊེསི་ལེགས་འདུག་འདི་དང་ར་ཊེསི་ལེགས་འདུག་ཡ། ཞིམ་པོ་རེད་ཤག Delicious. Yeah, darling. Why does it sound like कोई दिखा रहा थी। Sir, what दिखा रहा है? Non Titora drink. What is that, Samla? That's just, Huh? That's just water. Just a water? This is the opposite of that. Opposite of. Because this is not spicy, that's spicy. Yes. There's clear things in here that, and that's not. There's no straw here, there's a straw there. There's ice cubes in there, there's no ice cubes here. There's spicy in there, no spicy in here. There's like onions and stuff in there, there's nothing in here. Cheers. Cheers, yeah. What? Something happened here. སི་ན་མ་ཟེར་ནི་གམ་ལ་ཆུང་ཐང་ཟེར་གམ་ལ་ཆུང་པོ་དགོས་ཟེར་གམ་ལ་ཆུང་པོ་ཏུ་ཊེ་ནིང་ཡིན་པར་ཟེར་གི་རུ་ག་ལེ། ཨ་ནི་ཏེ་ར་ཨ་ནི་བལ་ལ་ཨ་ནི་ཏེ་རུ་གུ་ཆུ་རུ་གུ་འདར་སན་ད། Chicken, broccoli and rice. ཨ་ནི་འོ་དེ་སུ་རུ་ག་ལ་ཏུ་ཏུ་པུ་རི་ཛན་པུ་རི་ཕུ་ལེ་བ་རུ་ལ་ད་ཨ་ནི་ अब 12-13 वर्ष लाग्छ होला नि ट्रेनिङ गरेर। 800 डलर, 900 डलर, 3500 यस्तो हुन्छ यो रुखलाई त। They're talking about this tree. हामीले पहिला अन्त त्यो मेरो रुख चाहिँ बिचरा छोरीको बराबर, मैले छोरी हुँदै किनेको थिएँ। त्यो रुख हाम्रो घरमा 8-9 वर्ष भइसक्यो। यो रुख मर्दैन। 9वर्ष भयो छोरी।